བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ལན་གཞི་རྒྱ་ཆེ་བའི་གོམ་བགྲོད་ལས་འགུལ་ཕྱི་ཟླ་3་པའི་ཚེས་31་ལ་འགོ་བཙུགས་དགོས་ཡ་དེ། ང་རང་ཚོའི་ལོ་རྒྱུས་ནང་ལོགས་ལ་བརྗེད་དུ་དཀའ་བའི་ཉིན་མོ། རྒྱ་ནག་དགྲ་བོ་རྒྱ་དམར་སྲིད་གཞུང་གིས་བོད་ས་ཡོངས་རྫོགས་བཙན་འཕྲོག་བྱས་བྱས་ནས། ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་ཤག་དང་བོད་མི་ཁྲི་ཚོ་མང་པོ་ཅིག་རྒྱ་གར་ལ་འབྱོར་ཡ་གི་ད་རེས་ཉིན་མོ་དེ་ཆགས་བསྡད་ཡོད་རེད། དེ་འཛོམས་པ་འདི་ཉིན་མོ་དེ་རྗེས་སུ་དྲན་པའི་ཐོག་ནས་ད་རེས་ང་ཚོའི་གི་གོམ་བགྲོད་ལས་འགུལ་འགོ་བཙུགས་ཡ་དེ་ད་རེས་ཕྱི་ཟླ་3་པའི་ཚེས་31་ལ་འདུག་སེ་བྱས་ནས་ཆགས་བསྡད་ཡོད་ལབ་ནས་ཞུ་ཡ་ཡིན། ད་ལྟ་གཞོན་ནུ་སྒྲིག་འཛུགས་ངོས་ནས་ང་ཚོས་ཞྭ་མོ་ནག་པོ་གོམ་བགྲོད་ལ་བཞག་དགོས་ཡ་རྒྱུ་མཚན་དེ། ཞྭ་མོ་ནག་པོ་ད་ཁ་སང་ང་ཚོས་འདུག་ཁྱབ་བསྒྲགས་བཀྲམ་པ་སྐབས་དུས་ལ་གསར་འགོད་པ་མང་པོ་ཞིག་གིས་ཞྭ་མོ་ནག་པོ་སྒང་ལ་རྒྱ་ནག་གི་རྒྱལ་དར་བྲིས་བཞག་ག་རེ་རེད་ལབ་དྲི་བ་དཔེ་ཤུགས་ཆེན་པོ་སླེབས་འདུག་དེ་ང་ཚོ་དཔེ་མི་སྲིད་ད་ག་ལོར་ཚོར་བ་ཡག་པོ་བྱུང་སོང་། ག་ཅི་ལབ་ན་སོ་སོའི་བོད་པའི་གི་ལས་འགུལ་སྤེལ་ཡོད་ཙམ་པ་ལ་འགན་འཁྱེར་ཡོང་བ་རྣམ་འགྱུར་དཔེ་ཡག་པོ་འདུག་དཔེ་ཡག་པོ་དགའ་བོ་བྱུང་སོང་། ཡིན་ནའི་ང་ཚོས་ཞྭ་མོ་ནག་པོ་སྒང་རྒྱལ་དར་བཞག་ཡ་དེ་ག་རེ་མཚོན་ཡོད་ལབ་ན། རྒྱ་ནག་གཞུང་། རྒྱ་ནག་གཞུང་གིས་1949་ནས་དམར་ཤོག་གཞུང་སླེབས་ནས་བྱས་ནས་ད་ལྟ་བར་དུ་ལ་བོད་པའི་གི་ལོ་རྒྱུས་རེད། བོད་པའི་མི་རིགས་རྩ་བརླག་བཏང་ཡ་རེད། བོད་པའི་སྐད་ཡིག་རེད། ཆ་ཚང་ཅིག་ནུས་མེད་བཏང་ཡ་གི་ཐབས་ཤེས་ཤུགས་ཆེན་པོ་བྱས་ཡོད་ཙམ་པ། ཞྭ་མོ་ནག་པོ་འདི་འདུག་སེ་ང་ཚོ་པར་ནང་ལྟ་ཡོད་ཙམ་པ་པོ་ཏ་ལ་བཞག་ཡོད་རེད། ཞྭ་མོ་ནག་པོ་འདི་འདུག་སེ་ཞྭ་མོ་ནག་པོའི་གི་འཇིགས་སྐུལ་བྱེད་བྱས་ནས་ང་ཚོའི་མི་རིགས་རྩ་བརླག་བཏང་ཡ་རེད། བོད་པ་མེད་པ་བཟོ་ཡ་རེད། འདུག་སེ་ནས་ཨ་ནི་ང་ཚོ་འདི་ཞྭ་མོ་ནག་པོ་འདི་རྒྱ་ནག་མཚོན་གྱི་ཡོད། ད་དེ་རིང་འདུག་སེ་ལྟ་ཡོང་ཙམ་ཞྭ་མོ་ནག་པོའི་སྒང་ལ་ང་ཚོས་བོད་ཡིག་བྲིས་ཡོད། བོད་ཡིག་ད་ངའི་སྒང་ལ་བྲིས་བཞག་གི་འདི་ཀ། ད་ཀ་ཡིན་ཙམ་པ་ང་ཚོའི་སྐད་ཀྱི་འགོ་བཙུགས་ས་འདི་ཀ་ཡིན་ཙམ་པ་ད་ངའི་ཀ་དགོས་ཡོད། ད་ཡིན་ནའི་ད་དུང་ང་ཞྭ་མོ་ནག་པོ་འདི་རྒྱ་ནག་གཞུང་གིས། རྒྱ་ནག་གཞུང་གིས་བོད་པའི་གི་ཆོས་དང་རིག་གཞུང་བསྣུབ་ཡ་ག་ཚོད་ཐབས་ཤེས་བྱས་ན་ང་ཚོའི་བོད་པའི་སོ་སོ་རིག་གཞུང་རེད། སྐད་ཡིག་རེད། ཆ་ཚང་སྲུང་སྐྱོབ་བྱས་ནས་བསྡད་ཡོད་ལ། སྤོབས་པ་མཐོན་པོ་བྱས་ནས་རྒྱ་ནག་གཞུང་ལ་བརྡ་ལན་གསལ་བོ་སྤྲད་ཡ་ཅིག་འདུག་སེ་ནས་ང་ཚོས་གི་ཞྭ་མོ་ནག་པོ་སྒང་ལ་སྐད་བྲིས་བཞག་ཡ་དེ་འདུག་སེ་ལབ་ནས་ཞུ་ཡ། ད་ལན་ལས་འགུལ་འདི་སྤེལ་གནང་ཡ་དེ་ལ་བོད་མི་ཞིག་ཡིན་པའི་ངོས་ནས། འགན་ཡོད་མཁན་ཞིག་ཡིན་པའི་ངོས་ནས། རྒྱབ་སྐྱོར་གྱི་རྣམ་པ་དང་། མཉམ་རུབ་ཀྱི་ནུས་པ་ཐོན་ཡ་ཆེད་དུ་ལ་དེ་རིང་འདིར་བཅར་བསྡད་ཡོད། ཁྱེད་རང་ཚོ་མར་ཕེབས་ཡ་གི་ཁྲིམས་འདི་ཐོག་ལ་ཡིན་ནའི་གཅིག་བྱས་ན་ཁ་ཤས་ལབ་གི་རེད། གཞོན་ནུ་དང་ཁོང་ཚོ་དང་ཁ་ཤས་ཅིག་སྐད་བརྒྱབ། སྤྱི་འཐུས་ལྷན་ཚོགས་ནང་ལ་ཡིན་ནའི་ང་ཚོ་གྲོས་ཆོད་བཞག་ཡོད་རེད། དེ་ལ་ངོས་ལེན་མེད་བྱས་བྱས་ནས། ཨ་ནི་ཁ་ཤས་བསམ་གི་རེད། རྒྱ་མི་ཁོ་རང་ཚོ་ཤེས་དགོས་ཀྱི་རེད། ག་རེ་རེད་ལབ་ན། ང་ཚོས་འདི་ནས་གོམ་བགྲོད་བྱས། སྐད་འབོད་བྱས་པ་ཙམ་གྱིས་ལམ་སང་ཅིག་ལ་ཁྲིམས་འགྱུར་བ་འགྲོ་གི་རེད་པས། འགྲོ་སྲིད་མདོག་མ་རེད། གཅིག་བྱས་ན། ཡིན་ན་ཡང་འདི་ལ་ངོས་ལེན་མེད་པའི་རྣམ་འགྱུར་དེ་ང་ཚོས་བསྟན་མ་ཐུབ་ཡིན་ན། བོད་མི་རིགས་ཀྱི་འགན་ང་ཚོས་མ་འཁྱེར་བ་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་ད་ལན་མ་གིར་ཕེབས་ཡ་གི་དུས་ཀྱི་དགོས་མཁོ་ཅིག་དེང་སང་ང་ཚོ་རང་བཙན་དབུ་མ་སྒང་ལ་ཞེ་དྲག་མི་འདུག་ད། ཡང་ང་ཚོ་ཆོལ་ཁ་བར་ལ་དཀྲུག་ཡ་དང་ཅིག་མང་པོ་ཤོག་རིགས་དང་དེ་འདྲའི་ཡོང་གི་འདུག་བ། དེ་འདྲ་བྱས་ཙང་ལ་ང་རང་ཚོ་ཚང་མས་ཀྱི་ནུས་པ་གཅིག་དེ་ག་པར་སྤུངས་དགོས་འདུག་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་ང་ཚོ་ཚང་མས་ཀྱི་གསུང་གི་ཡོད་རེད། དངོས་གནས་བཀའ་དྲིན་འདི་ལ་རྗེས་དྲན་ཞུ་གི་ཡོད་ན། རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་འདི་གས་དེ་ནུས་པ་ཐོན་པ་ཡོང་ཡ་ལ་ང་རང་ཚོ་གཅིག་སྒྲིལ་གྱི་ནུས་པ་ཐོག་ནས་མཉམ་དུ་གོམ་པ་སྤོ་ཐུབ་དགོས་ཡ། བོད་ཟེར་མཁན་དེ་མེད་པ་ཡིན་ན། ཨ་མདོ་ཡོད་མ་རེད། དབུས་གཙང་ཡོད་མ་རེད། ཁམས་པ་ཡོད་མ་རེད། ལྷག་མ་རེད་ད། ད་ད་ལྟ་བར་དུ་རྒྱ་ནག་གཞུང་གིས་རྩ་ཁྲིམས་དང་བཅའ་ཁྲིམས་མང་པོ་ཅིག་གཏན་འབེབས་བྱས་ཡོད་རེད། རྒྱ་ནག་དམར་ཤོག་ཚོགས་པ་བཙུགས་པ་ནས་བྱས་རྗེས། 1948 54་དེ་འདྲ་བཤད་ཡོད་རེད། ད་ད་ལྟ་རྩ་ཁྲིམས་ལག་བསྟར་བྱས་ཏེ་ཟེར་ཡ་དེ་1982་ལོ་ལ་གཏན་འབེབས་བྱས་བཞག་པ་རེད། འདི་གི་ཨ་ནི་ཆ་རྐྱེན་གཅིག་གི་འོག་ནས་ད་ལྟ་ས་གནས་མི་རིགས་རང་སྐྱོང་གི་ཁྲིམས་ཡིག་ཟེར་ཡ་གཅིག་མི་རིགས་འདི་གའི་འདི་ལ་ཡ་སོ་སོའི་སྐད་ཡིག་དང་ཆོས་དང་རིག་གཞུང་དང་དེ་ཚོ་བཀོལ་སྤྱོད་བྱེད་ཡག་གི་རང་དབང་ཆ་ཚང་ཅིག་སྒྲིག་གཞི་ནང་གསལ་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་ཉེ་བའི་ཆར་ལ་ཡ་ཕྱི་ཟླ་3་པའི་ཚེས་12་ཉིན་མོ་དེ་རྒྱ་ནག་གི་ཚོགས་ཆེན་གཉིས་དེ་མཇུག་བསྡུས་པའི་སྐབས་དེ་ཨ་ནི་ད་མི་རིགས་མཐུན་སྒྲིལ་དང་ཡར་རྒྱས་ཀྱི་ཁྲིམས་ཡིག་ཟེར་ཡ་དེ་འདྲའི་ཅིག་བཟོས་ནས་ད་ལྟ་ཡོད་བསྡད་པའི་གི་རྒྱ་ནག་གི་ཁྲིམས་མང་པོ་ཅིག་དང་འགལ་ཟླ་ཆགས་བསྡད་ཡོད་རེད། དེ་བཞིན་ད་ལག་བསྟར་དངོས་སུ་བྱེད་པའི་སྐབས་ཁྲིམས་ག་རེ་ལ་གཞི་བཞག་དགོས་རེད་ཟེར་སྐད་ཆ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཁྲིམས་འདི་བཟོ་དགོས་ཡ་དེ་ མིང་འདི་སྙིང་རྗེ་པོ་ཅིག་ཡོད་རེད་པ། རྒྱལ་སྤྱིའི་ནང་ལོགས་ལ་འདུག་བལྟས་པ་ཡིན་ན། Ethnic Unity ལབ་དུས་ཙམ་པ་མི་རིགས་མཐུན་སྒྲིལ་ཟེར། སུ་ཡིན་ནའི་མཐུན་སྒྲིལ་དགོས་ཀྱི་རེད་པ། ཡིན་ནའི་རྒྱ་ནག་གིས་ག་དུས་ཡིན་ནའི་མིང་རྙིང་པ་གཅིག་གི་འོག་ལ་ཨ་ནི་སྲིད་ཇུས་འདི་དཔེ་གདུག་རྩུབ་ཅན་དང་མི་རིགས་གཞན་པ་རྩ་མེད་བཟོ་ཡ་གི་སྲིད་ཇུས་འདི་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་རྒྱ་ནག་གཞུང་གི་སྲིད་གཞུང་གི་བསམ་བློ་བཏང་སྟངས་འདི་ཨ་ནི་གྲངས་ཉུང་མི་རིགས་ཟེར་ནའི་རེད། མི་རིགས་གཞན་པ་འདི་གས་དེ་མེད་པ་ཡིན་ན། ཨ་ནི་ང་ཚོ་མི་རིགས་གནད་དོན་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། ད་མི་རིགས་མེད་པ་བཟོ་བ་ལ་ཡང་མིན་ན་མི་ཚང་མ་བསད་དགོས་རེད། བོད་རིགས་ཡིན་ན་བོད་རིགས་ཚང་མ་བསད་དགོས་རེད། དེ་མ་གཏོགས་ཅིག་མེད་པ་བཟོ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ད་མེད་པ་བཟོ་ཡ་གི་ཐབས་ལམ་འདི་ཨ་ནི་མིའི་གི་ད་ག་རེ་ཟེར་དགོས་རེད། བསམ་བློ་བཏང་སྟངས་ནས་བྱས་ནས་ཀུན་སྤྱོད་ནས་བྱས་ནས་ཆ་ཚང་ཞིག་འགྱུར་བ་བཏང་བྱས། བོད་རིགས་ཟེར་ཡ་དེ་བོད་པའི་སྐད་ཡིག་ཟེར་ཡ་དང་བོད་པའི་ནང་ཆོས་ཟེར་ཡ་དང་བོད་པའི་གི་ད་ནང་ཆོས་ལ་བརྟེན་པའི་གི་འཚོ་བ་སྐྱེལ་སྟངས་ཟེར་ཡ་དང་དེ་ཚོ་ཚང་མ་ལོ་ཨ་ནི་ཁོར་ཡུག་དང་བཅས་པ་ཚང་མ་ལོ་གཏོར་བཤིག་བཏང་ཡ་གི་སྲིད་ཇུས་དེ་འདྲ་ཅིག་ཟིན་བསྡད་ཡོད་དུས་ཙམ་པ། ད་འདིའི་སྐོར་ལ་ཡ་ད་ལྟ་ང་ཚོ་ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡ་འགྱུར་བ་བཏང་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་གོ་རྟོགས་སྤེལ་དགོས་ཡ་དེ། རྒྱ་ནག་གཞུང་གིས་འདི་འདྲ་ཅིག་བྱེད་ཀྱི་ཡོད་རེད་ཟེར་གོ་རྟོགས་སྤེལ་དགོས་ཡ་དེ། ད་རིང་དེ་བོད་པ་65་གི་ཞྭ་མོ་ནག་པོའི་གོམ་བགྲོད་འདུག་བྱས་ནས་ལྡི་ལི་བར་དུ་གོ་སྒྲིག་ཞུ་གི་ཡོད་རེད། དེ་ནི་དུས་ཚོད་ག་ལ་གང་འཚམ་ཅིག་འགོར་གྱི་རེད། དེ་ལས་སླ་པོ་ཡོད་མ་རེད། ང་ཚོ་སྔས་མ་ལྷ་ས་བར་དུ་གོམ་བགྲོད་འགྲོ་གི་ཡིན་ཟེར་མཁན་གོ་སྒྲིག་ཞུ་མཁན་ནང་ལ་ཡོད་རེད། དེ་ཡིན་དུས་ཙམ་པ་འདི་གའི་འགན་བཞེས་མཁན་བོད་གཞོན་ལྷན་ཚོགས་རེད། ད་ནང་བཞིན་བྱས་ནས་མཉམ་ཞུགས་གནང་མཁན་གྱི་དེ་ས་གནས་ཁག་མི་འདྲ་མང་པོ་ཅིག་ནས་ཕེབས་ཡོད་ས་རེད། ཁོང་ཚོ་ཚང་མ་ལོག་ལ་ཡང་ཅིག་སྤྱི་པའི་འགན་འཁྱེར་བྱས། སོ་སོ་སོའི་གི་ཅིག་བདེ་བ་སོ་རུ་དེ་བློས་བཏང་བྱས་ནས་བོད་ནང་ཡོད་མཁན་བོད་མི་ཚོ་ལ་ཡང་ཅིག་གདུང་སེམས་ཀྱི་རྣམ་འགྱུར་བསྟན་ཐུབ་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་ཡང་ཨ་ནི་དེའི་རྒྱ་ནག་གི་སྲིད་བྱུས་ཚོ་གོ་རྟོགས་སྤེལ་ཐུབ་ཡ་གི་ལས་གཞི་སྤེལ་བ་དེ་ལ་ཡང་དགའ་བསུ་ཞུ་གི་ཡོད་ལ་བསྔགས་བརྗོད་ཞུ་གི་ཡོད། སྔས་མ་སྐུ་བགྲེས་པ་ཚོ་ལྷམ་གོག་ཡག་པོ་གོན་ཡ་ཡོད་མ་རེད། རྐང་པ་ལ་པོ་ཏྲ་ཚོ་ཡག་པོ་བྱས་མེད་ན་ཆུ་ལྒང་མང་པོ་ཐོན་གི་རེད། ནམ་རྒྱུན་གོམ་པ་ཞེ་དྲག་རྒྱག་གི་མེད་ན་དེ་ལས་སླ་ཐོག་ཁ་པོ་འགྲོ་བ་ཉི་མ་རྟག་པར་གོམ་པ་རྒྱབ་འགྲོ་ཡ་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ནའི་ཉི་མ་མང་པོ་བསྟུད་བསྟུད་བསྟུད་བརྒྱབ་པ་ཡིན་ན་ཡང་ཁོ་རང་ཁོ་རང་དཀའ་ངལ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒན་རབས་ཚོས་ད་ལྟ་བར་དུ་འགན་འཁྱེར་བ་རེད། དེ་ཡིན་དུས་ད་མི་རབས་གསར་པས་ཀྱི་འགན་འཁུར་ཡ་གི་དུས་ཚོད་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཅིག་མི་རབས་གསར་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ལས་འགུལ་དེ་ཚོ་སྤེལ་པའི་སྐབས་ལ་ཡ་མཉམ་ཞུགས་བྱེད་ཐུབ་པ་ཡིན་ན་གཞོན་སྐྱེས་ཡང་གཞུག་མ་ཡང་དེའི་ཉམས་མྱོང་ལ་བརྟེན་ནས་སོ་སོ་གཞུག་མ་གོ་སྒྲིག་བྱེད་གོ་སྐབས་དེ་འདྲ་ཡོང་གི་རེད་བ། དེ་ཡིན་དུས་ང་ཚོ་མི་རབས་ནས་མི་རབས་རྩོད་དགོས་ཡ་གི་གནད་དོན་ཞིག་ཡིན་དུས་ཙམ་པ་ལ་མི་རབས་གཅིག་གི་རྗེས་མ་དེ་ལ་རྩིས་སྤྲད་ཡ་ཡོད་པ་ཅིག་བྱུང་བ་ལ་མི་རབས་གཞོན་པ་ཚོས་མཉམ་ཞུགས་བྱ་དགོས་པ་གལ་ཆེན་པོ་རེད། ང་ཚོ་གཙོ་བོ་ད་ལྟ་དོན་ཚན་བཞི་སྒང་ལ་སྐད་བཤད་དགོས་རེད། གཙོ་བོ་དང་ཤོས་དེ་ད་ལྟ་རྒྱ་ནག་གཞུང་གིས་ཁྲིམས་འཆར་གཏན་འབེབས་བྱེད་རྒྱུ་དེ་ནུས་མེད་བཏང་དགོས་ཡོད་ལབ་ཡ་དེ་དོན་ཚན་དང་པོ་དེ་ཆགས་ཡོད་རེད། གཉིས་པ་དེ་ང་རང་ཚོའི་བོད་ནང་ཡོད་རྒྱུ་གི་ཆབ་སྲིད་བཙོན་པ་ཆ་ཚང་ཞིག་ཨ་ནི་དཀའ་ངལ་རྒྱག་དགོས་རྒྱུ་མེད་པའི་ཐོག་ནས་གློད་གྲོལ་བཏང་དགོས་ཡོད་ལབ་ཡ་དེ་དོན་ཚན་གཉིས་པ་དེ་ཆགས་ཡོད་རེད། གསུམ་པ་དེ་ད་ང་ཚོའི་བོད་པའི་གི་ང་ཚོའི་ཁོར་ཡུག་ཅིག་ཡོད་ར། འདི་དེ་འཛམ་བུ་གླིང་ཆ་ཚང་ལ་དཔེ་མི་སྲིད་གནད་འགག་ཆགས་ཡོད་རེད། དེ་ཙམ་པ་བོད་པའི་ཁོར་ཡུག་དེ་སྲུང་སྐྱོབ་བྱེད་དགོས་འདུག་ལབ་ཡ་དེ་དོན་ཚན་གསུམ་པ་རེད། ཨ་ནི་བཞི་པ་དེ་ད་ང་ཚོའི་རྒྱ་གར་ནང་བསྡད་བྱས་ནས་མི་ལོ་67་ལྷག་ཞིག་འགྲོ་གི་ཡོད་རེད། ཨ་ནི་ང་ཚོའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་དེ་འདི་གཙོ་བོ་དོན་ཚན་འདི་གཞི་བཞག་གི་ཐོག་ནས་ཨ་ནི་ང་ཚོའི་གཞི་རྒྱ་ཆེ་བའི་གོམ་བགྲོད་ལས་འགུལ་ཞིག་འདུག་ཟེར་ནས་རེད་ལ། ལས་འགུལ་ནང་ལ་ལས་འགུལ་བ་65་ཞིག་ཡོད་ལ། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ས་གནས་ཁྱབ་ཁོངས་སུ་གཏོགས་པའི་ས་གནས་20་ནས་ཨ་ནི་མཉམ་ཞུགས་བྱེད་མཁན་ཡོད་ལ། ད་ལྟ་ང་ཚོའི་ལོ་ན་ཆུང་ཤོས་དེ་ཕལ་ཆེར་ང་ཚོ་དེ་སྨན་ཞབས་པ་ཅིག་ཡོད། དང་བླངས་པ་ཅིག་ཨ་ནི་མོ་རང་ཆགས་བསྡད་ཡོད། མོ་ཕལ་ཆེར་ལོ་23་ཡིན་པ་འདྲ་བོ་བྱས་སོང་། 22 23་ཅིག་རེད། ཨ་ནི་རྒན་ཤོས་དེ་ལོ་74་ཨ་མ་ལགས་ཅིག་ཡོད་ལ། ད་ང་ཚོ་གི་དེ་ཨེན་ཌི་སི་ནི་གོམ་བགྲོད་ནི་ད་ཚར་མང་པོ་ཅིག་ང་ཚོ་བཅར་ཚར་ཡིན། གཞོན་ནུ་ཁོང་ཚོ་མཉམ་པོ་གོ་སྐབས་གནང་ནས་ད་ཐག་རིང་ཤོས་དེ་འདི་བྱས་ནས་ཚར་གཉིས་བྱུང་སོང་། ཚར་གཉིས་བྱུང་བ་སྒང་ལ་ད་ང་ཚོ་ད་འགྲོ་ཐུབ་ཀྱི་མ་རེད་ལབ་ནས་འགྲིག་ས་མ་རེད་ཤག་ཨེ་འདྲས་འགྲོ་ན་ད་ང་ཚོ་རྒན་གོག་དེ་ཚོ་འགྲོ་བ་འདྲ་བོ་ཟེར་ན་ལོ་ཆུང་བ་དེ་ཚོ་ང་ཚོ་ལ་ལྟ་ནས་སེམས་ཤུགས་སྐྱེ་གི་རེད་བསམ་ནས་འདི་དྲན་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་རྒྱལ་ཁབ་ཚང་མ་གིས་ང་ཚོ་ལ་ཨེ་འདྲས་ཟེར་ནས་རོགས་རམ་གནང་ན་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་དཔེ་བགྲེས་པོ་རེད། བོད་ལ་ཚར་གཅིག་པོ་ཏ་ལ་ལ་གདན་ཞུ་ཐུབ་ན་བསམ་ནས་འདི་རེ་བ་ཡོད། ཟེར་ན། དེ་བྱས་ནས་ཨ་ནི་ག་པར་ད་ད་ལྟ་བར་དུ་གཞོན་ནུ་གི་ག་པར་གོ་སྐབས་གནང་ན་ཡང་བཅར་ཡ་རང་ཡིན་ཨེ་འདྲས་ཟེར་ནས་ས་བཅར་ཆོག་གི་མ་རེད་ལབ་ན་ནི་འུར་ཚོ་བྱས་མི་འདུག་དེ་བྱས་ན། ང་ཚོ་བོད་མི་མང་མང་པོ་ཅིག་འཛུལ་ཞུགས་བྱས་ནས་ནི་ཁོ་རང་ཚོ་སེམས་ཤུགས་སྟོན་དུས་ཙམ་པ་ཨ་ནི་ང་རང་ཡིན་པ་བྱས་ན་ད་ནར་སི་ཅིག་ཡིན། ཨ་ནི་ད་རྐྱེན་ངན་བར་ཆད་ག་རེ་ནི་འཕྲད་སྲིད་ར་ལམ་བར་ལ། འོ་འདི་བྱས་ནས་ད་ང་རང་གི་རོགས་པ་ཅིག་བྱེད་ཐུབ་ན་བསམ་ནས་སླེབས་ཡིན། ལས་འགུལ་ག་འདྲ་སྤེལ་ནས་མུ་མཐུད་ནས་ལས་འགུལ་སྤེལ་ནས་རྒྱ་ནག་ལ་ད་འདི་འདྲ་སྟོན་དགོས་འདུག་ང་ཚོ་ད་གསར་འགོད་གསལ་བསྒྲགས་ཡིན་ན་ག་རེ་ནས་འདི་འདྲ་ཤུགས་ཆེན་པོ་ཞིག་ང་ཚོ་སྤེལ་དགོས་འདུག་ཟེར་འོ་འདི་ཞུས། ར་ཨ་ནི་ང་ཚོ་ར་བོད་མི་ཅིག་ཡིན་པ་ཙམ་གྱིས་ར་ཨ་ནི་ལས་འགན་ཨེ་འདྲས་ག་དུས་བརྩམས་པ་ཡིན་ན་ར་ཨ་ནི་མི་ཚང་མས་ཀྱི་ར་པར་ཊི་སི་པེ་ཊི་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ར། སུ་ཡིན་ནའི་ད་རྒན་ཤོས་ཚང་མ་མི་འདྲ། ད་རིང་ང་རེད་སང་ཉིན་མི་གཞན་པ་སུ་ཚོ་སྤུ་གུ་སྤུ་གུ་མི་འདྲ། ཨ་ནི་འོ་འདི་འདྲ་འདྲ་བྱེད་ཨ་ནི་ང་ར་ད་རིང་འདིར་སླེབས་ཏེ་ཨ་ནི་ཐག་ལ་ སྤུ་གུ་ལ་ར་སོ་སོའི་སྤུ་གུ་ལ་ར་མིག་ལྟོས་ཡག་པོ་ཡག་པོ་ཅིག་བཞག་ངེས་ནོ་ཟེར་ར་འོང་ཅིག་ནི། ད་ལྟའི་གནས་བབ་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ལས་འགུལ་སྤེལ་མཁན་ད་གཙོ་བོ་གཞོན་ནུ་སྒྲིག་འཛུགས་རེད། ད་གཞན་པ་ང་ཚོའི་ལས་འགུལ་སྤེལ་མཁན་དཔེ་མི་སྲིད་ཉུང་ཉུང་ཆགས་འདུག་དེ་ཡིན་ཙམ་པ་ལ་ང་ཚོའི་གི་སོ་སོའི་གི་འཐབ་རྩོད་སོ་སོའི་སུ་ཡིན་པ་མགོ་ཚོས་པའི་ཐོག་ནས་འཐབ་རྩོད་སྒང་ལ་ལས་འགུལ་སྤེལ་དགོས་འགན་འཁྱེར་དགོས་དེ་དཔེ་མི་སྲིད་གནད་འགག་རེད་ཤག་དེ་ཡིན་ཙམ་པ་ལ་ངས་བཙན་བྱོལ་ནང་ཡོད་མཁན་གྱི་བོད་རིགས་མང་ཚོགས་ཆ་ཚང་ཅིག་ལ་སོ་སོའི་འགན་སོ་སོས་འཁྱེར་བའི་ཐོག་ནས་འཐབ་རྩོད་ནང་ལོགས་ལ་མཉམ་ཞུགས་བྱས་ལས་འགུལ་སྤེལ་དགོས་དེ་ང་རང་ཚོ་ཆ་ཚང་གི་ལས་འགན་རེད་འདུག་ལ་ཞུ་ཡས། ངའི་རེ་བ་ལ་མ་འོངས་པ་མུ་མཐུད་ནས་ང་ཚོའི་བོད་པའི་འཐབ་རྩོད་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ང་རང་ཚོ་བོད་རིགས་ཆ་ཚང་གིས་འགན་འཁྱེར་བའི་ཐོག་ནས་ལས་འགུལ་གང་མང་མང་སྤེལ་རོགས་བྱེད་ལ་ཞུ་ཡས།